ཡ་ལགས་སོ། ད་དེ་ཚད་ཞུ་རྒྱག་གི་འདུག་ད། དེ་སློབ་གྲྭ་ནང་ལོགས་ནས་ཚད་ཞུ་རྒྱག་གི་འདུག་ད་ཆུ་རགས་དེ་བཟོས་ཀྱི་དེ་ཡིན་ན། ག་རེ་ཡིན་ན་ཧ་མ་གོ་ར་ཚད་ཞུ་རྒྱག་གི་འདུག་ད། དེ་ད་མི་ཁ་ཤས་སླེབས་བྱས་ཙང་དེ་བྱས་ཚད་རུ་རྒྱག་འདི་ནང་བཞིན་དེ་འདྲ་ཀེམ་གྱི་ལམ་ཁ་འདུག་དེ་ཀེམ་ནང་ལོགས་ནས་འདུག་ཡོང་བྱས་སྡེ་བ་ལ་བའི་ཚད་རྒྱག་སོ། དེ་ནས་མདུན་ནས་བྱས་ཏེ་རྒྱབ་ལོགས་བར་དུ་ཡོད་ར། ད་གང་ཞིག་ག་རེ་ནས་ད་ང་ནང་ལོགས་འགྲོ་ཞིག་སྐད་ཆ་ཞིག་དྲིས་འོང་། ཚད་དུ་ཞུ་རྒྱག་གི་འདུག་བ། ཕྱི་ལོགས་ནས་རྒྱག་གི་འདུག་ནང་ལོགས་ནས་རྒྱག་གི་འདུག་ཚད། ད་གང་ཞུ་རྒྱག་གི་འདུག་ཟེར་གི་དེ་ད་དེ་ནང་ལོགས་ནས་ཚད་རྒྱག་གི་འདུག་ནང་ལོགས་ནས་རྒྱག་དགོས་དེ། དེ། སློབ་གྲྭ་གི་ནང་ལོགས་ནས་ཚད་རྒྱག་དེ་ནང་ཡར་འགྲོ་སྐད་ཆ་ཞིག་དྲིས་རོགས། ཡ་ལགས་སོ། ये प्रोजेक्ट कब तक शुरू हुआ? पता नहीं भैया, अभी तो। ये सरकार की स्कीम है, हमको क्या पता। हाँ, सरकारी की है ना? अभी जो ये बना रहे हैं, ये जो ये, ये साथ में है, अलग है या साथ है? हाँ, साथ में। अच्छा। ཞུ་རྒྱག་སོ་ད་ལམ་མ་འོངས་པ་དེ་མ་ལམ་ཁ་བཟོས་ཡར་ཟེར་ལམ་ཁ་ཡོད། ད་ལམ་ཁ་ངེད་ཀྱིས་ལབ་པ་དེ་ནས་ལབ་པ་དེ་ནས་ལབ་གི་མི་འདུག་ད། དེ་ནས་གཏོར་ཅིག་བཟོས་ཡར་ཟེར་ཁོང་ཚོ་ཡོད། དེ་ནས་མ་འདུག་ཕྱིན་ལིག་གིར་ཟེར་ཞིག་ཚང་མ་ཡོད་གཏོར་ཅིག་ད་དེ་མིན་ཁོང་ཚོ་ལམ་ཁ་བཟོས་འཆར་གཞི་དེ་ནས་མ་གཏོར་ཅིག་བཟོས་ཡར་འདུག་ད། འདུག་ཕྱིན་དེ་ནས་མ་ས་ལམ་ཁར་བི་གར། कहाँ से शुरू होगा सर? लंगर बिगर। लंगर बिगर। ད་དེ་མི་བཞི་འདུག་ར་ཁོང་ཚོ་ཚད་རུ་ཞུ་རྒྱག་གི་འདུག་དེ་ནས་མ་བི་ཚད་ཞུ་རྒྱག་སོ། གང་ཞིག་ལམ་ཁ་བཟོས་ནས་དེ་རྗེས་མ་ཡང་འདི་ཚང་མ་གཏོར་རེ་དེ་འདྲ་འཆར་གཞི་ཚར་རོ། སོ་ད་ད་ལྟ་ཉིན་གུང་རྒྱབ་ཀྱི་ཆུ་ཚོད་ཕལ་ཆེར་ག་ཚོད་ཟིན་གྱི་ན། ད་གིན་ད་ཁྱེད་རང་ཚོ་ལྟ་བ་ན་ཧ་གོ་གོ། ཨ་ནི་འདུག་སེ་རྒྱ་གར་ཡུལ་མི་ཡོང་བྱས་དེ་ད་ལྟ་དང་པོ་ཡིན་སྐར་མ་14་ཞིག་ད་རེས་16་December། ཨ་ནི་ཁོ་རང་ཚོ་ལབ་པ་ཡིན་ན་ད་ལྟ་དེ་ནི་མ་བའི་པཱས་བཟོས་རེད་ས། བའི་པཱས། ད་བའི་པཱས་ལབ་ན་ཨ་འདི་རུ་བའི་པཱས་ལམ་ཁ་འདུག་ད་ཨ་འདི་ལམ་ཁ་བཟོས་རེད་ཟེར་ར་འདི་ནི་མ། ཨ་ནི་ཁོང་ཚོ་སློབ་གྲྭ་ནང་ལོགས་ཚད་རྒྱག་འདུག་རོ། ངས་ལབ་པ། བའི་པཱས་བཟོ་ལམ་ཁ་བཟོ་བ་ན་གལ་སྲིད་ཆུ་འགྲམ་ནས་བཟོས་རོགས་ལབ་པ། ཁོང་ཚོ་གི་ལབ་ན་འདི་སློབ་གྲྭ་འདི་ནང་ལོགས་ནས་བཟོས་འདུག་སྐད་ཤེས་འདུག་བའི་པཱས། ཨ་ནི་ངེད་ཀྱིས་སྐད་ཆ་དྲིས་ཡིན་པ། འདི་ནི་སློབ་གྲྭ་ང་ཚོ་ཀུ་ལུ་ཡུ་ལུ་ཀུ་ཡི་ད་ལྟ་སློབ་གྲྭ་ལབ་པ། ང་ཚོ་ང་རང་ཚོ་སློབ་གྲྭ་ད་ལྟ་སྤུ་གུ་ཆུང་ཆུང་འདི་ཡོད་རེད། ད་ལྟ་ཕིའུ་ཅར་ད་འདི་སློབ་གྲྭ་འདི་གི་སྒོ་རང་ཅག་གཅིག་གི་ལབ་པ་ཀོ། ད་སྒོ་བྱས་ཡོད་ར་སློབ་གྲྭ་འོ་འདི་ལབ་པ། དེ་སློབ་ཕྲུག་ཡོད་དེ་ཡོད་ལབ་པ་ཆུང་ཆུང་དེ་འདྲ། ཨ་ནི་ཁོང་ཚོ་གིས་ལབ་ན། འདི་མ་བའི་པཱས་ལམ་ཁ་བཟོ་གི་རེད་ཟེར་ར། འདི་སྟེ་ར་ངེད་ཀྱིས་ད་ང་ཚོ་ཀུ་ལུ་ཀེམ་དེ་གཙང་པོ་བརྒྱུད་ནས་ལམ་ཁ་བཟོ་ཡས་ཀྱི་འཆར་གཞི་རྒྱག་ཁོ་རང་ཚོ་ཨེ་མ་ནས་ཡོད་ར། ད་འདི་སྟེ་སློབ་གྲྭ་ནང་ལོགས་ནས་ཁོང་ཚོ་གི་ས་དེ་གི་ང་ཚོ་ཟ་ཡས་ཀྱི་ཐབས་ཤེས་རུ་བྱེད་ཀྱི་ཟེར་དེ་འདི་འཆར་གཞི་རུ་ཡོད་ས་རེད། དེ་འགོ་ཚུགས་ཡས་མི་འདུག་ར། འོ་ཕྱིན་ད་འོ་ཕྱིན་ད་རེས་བརྙན་ཐུང་ཅིག་མ་བཟོ་རང་བཟོ་ཆགས་སོང་། ད་ད་ལྟ་ཁོ་རང་ཚོ་འདི་གཉིས་ལ་བརྙན་ཐུང་ལྟ་བ་འདི་རྒྱབ་ལོགས་མཐོང་སོང་། རྒྱབ་ལོགས་འདུག་ཕྱིན་ནས་ཁོང་ཚོ་གིས་ད་ལྟ་བཟོ་གི་འདུག་ལམ་ཁ། RCC ཡོད་རོ། འདི་ག་ལམ་ཁ་མཉམ་དུ་བཟོ་ཡ་འདུག་པར་ཀིང་ཆུ་ནི། འདི་ནས་ཞིག་སློབ་གྲྭ་ལ་རྒྱབ་ལོགས་འདུག་ཕྱིན་དེ་བར་དུ་བཟོ་ཡ་གི་འཆར་གཞི་ཡོད་རེད་ཟེར་རོ། ད་ག་འདྲས་མི་འདི་རྗེས་ཧ་གོ་རོ། གཞན་པ་འདུག་ཕྱིན་བལྟས་ཡོད་ག་ལ་མ་དེ་རྒྱ་གར་ཁོང་ཚོ་འདི་འདུག་ཕྱིན་སླེབས་འདུག་མཐོང་སོང་། རྒྱ་གར་གང་གཞུང་ནི་མ་སླེབས་རྒྱུ་འདི་རེད་ཤག་ནི་ལམ་ཁ་བཟོས་རེད་ས། འདི་ནི་མ་བའི་པཱས་སྟོན་རེད་ཟེར། ད་བའི་པཱས་ད་འདི་ནི་མ་འདུག་སེ་འགྲོ་རོ། ཨ་ཕྱིན། ད་བའི་པཱས་ལམ་ཁ་འདུག་ཅིང་བཟོ་ཡས་ཀྱི་འཆར་གཞི་འདུག་ད་དེ་ན་ང་ཚོ་ག་ལ་རོ་ང་ཞལ་ཞལ་འགྲེལ་བཤད་དེ་རྒྱབ་ཐུབ་ས་མ་རེད་ར། ཁོང་ཚོ་ཡི་འཆར་གཞི་ག་འདི་འགྲོ་ཞུ་ན་མ་འོངས་པ་ཡོད་ར། ཡིན་ནའི་ཁོ་རང་ཚོ་ཡི་ལ་ཡ་ལ་བའི་པཱས་ལམ་ཁ་སྟོན་ཡས་རེད་ཟེར། ད་ཚད་རྒྱག་ཞུ་ཅིག་ཟེར་ན་གོམ་པ་དང་གོམ་པ་གི་ཕར་ཕྱོགས་སའི་རྒྱབ་ལོགས་ལམ་ཁ་དོ་འོ་དེ་བུ་ཚད་རྒྱག་ཕྱིན་དེ་འདྲ་ཁྱོད་ཚོ་ཡི་བི་ཌིའོ་མཐོང་ར། དང་པོ་དེ་ལ་ངས་བླུགས་འདུག་འོ་དེ། འདི་ནས་ཞིག་ད་ཁོ་རང་ཚོ་གི་ད་ཚད་རྒྱག་བ་ནས་གཙང་པོ་བརྒལ་ནས་རྒྱག་འདྲི་རོ། སློབ་གྲྭ་ནང་ལོགས་ནས་རྒྱག་ཟེར་རོ། ཨ་ནི་ངས་སྐད་ཆ་དྲིས་ཚེ་མ་འདི་རུ་ལབ་ཀྱི་འདུག་ད་ངས་ད་རེས་ཡོང་ད་རེས་ངས་ད་ཁ་སང་ལབ་བ་ནས་ཞིག་རེད། དུས་ཚོད་སྟོན་ཞིག་ས་དེ་ནི་མ། ང་ཚོ་ཀེམ་གྱི་གཞུག་གུ་མ་བར་དུ་འགྲོ་གི་ར། ཁོ་རང་ཚོ་གི་ལམ་ཁ་གི་འཆར་གཞི་ག་འདྲ་བཟོ་ཡི་འདུག་བ་ནི་ལས་ཀ་འགོ་བཙུགས་ལས་དེ་མ་འགྲོ། འདི་ནི་མ་འགྲོ་ཞིག་ལྟ་འོ་ར་ག་འདྲ་འདུག་ར། མ་རེད། ཡ་ད་ད་ལྟ་དེ་འདྲ་ཕྱིན་ད། ཨེ་མ་དེ་ཆུ་རགས་མེད་ཡོད་ག་ཆུ་དེ་བར་དུ་ཡར་འཛེགས་འདུག་འོ་ར། དཔེ་ཉན་པ་རོ། ད་ཆུ་རགས་ཀྱི་ད་ཆུ་ཁ་སང་ལས་ད་འདི་ག་འཛེགས་རོ། ཡིན་ནའི་དེ་གས་དཔེ་སྐྱབས་རུ་ད་བོད་གཞུང་གི་ན་དབུས་གཞུང་འདི་ཚོ་རྒྱ་ཤ་རོ། ད་ཆུ་ནི་ཆུང་ཆུང་ཆ་ཡ་མེད་ཀྱི་རུ་འདུག་རོ། འདི་རུ་རེ་ཞིག་རོ། དེ་ཁྲོམ་ས་རུ་ས་ཆུ་ནི་ཆུང་ཆུང་རུ་འདུག་གཞན་པ་འདི་མ་ན་ལི་ཆུ་ཆུ་ལས་དེ་ན་འདི་རུ་བསྡད་དོ། འོང་དོ། ཡ་ད་ང་ད་ལྟ་འདི་ནི་མར་འགྲོ་གི་རོ། ཡ་ད་ལྟ་འདུག་སེ་བལྟས་ཡོད་ག་མཐོང་གི་འདུག་ད་ངས་འདི་ནི་མར་འགྲོ་སྟོན་ཆུ་ལས་ཡོད་ག་འདུག་ཕྱིན་ཞེ་ན་ཚོ་ཆ་དོ་མཐོང་གི་འདུག་ ད་ད་ལྟ་འདུག་ཤི་ཏེ་ཡོད་པ་ལ་ང་ཕྱིན་ན་འདི་འགྲོ་གི་འདུག་ཨོ་ཁེ། ད་ངས་ད་ལྟ་མར་ཀེམ་གྱི་མར་གཞུག་བར་དུ་འགྲོ་ནས་སྟོན་རོགས། ཨ་ནི་ཁོང་ཚོ་གི་ལམ་ཁ་ད་བཟོ་ཡས་ཀྱི་ཚད་རུ་རྒྱག་སོང་། ད་རྗེས་མ་འོངས་པ་འདི་གའི་ཚང་མ་གཏོར་སྲིད་པ་ལབ་ཐུབ་ཡས་མེད་ད། མ་རེད། ཆུ་འགྲམ་ནས་བཟོ་ཡས་ལ་ར་ཁོང་ཚོ་གི་ལམ་ཁ་ག་ནས་བཟོས་ན་ཧ་མ་སོང་ར། ད་གིན་ངས་ལ་སློབ་གྲྭ་ནང་ལ་ཚད་རྒྱག་ད་ལྟ་ན་ནི་བེད་གོ་ར། སློབ་གྲྭ་ནང་ལ་རྩིག་པ་འདི་ག་རེད། ཐང་འདི་འདི་མར་གཏོར་ཅིག་བཟོ་ཡས་འབུ་འགྲོ་སྐད་ཆ་འདྲ་ཞིག་འདུག་ར། ད་ངས་ད་འདི་ནི་མར་ཞིག་འགྲོ་ར་མར་སྟོན་ར། ད་ཆུ་ནི་ཡང་འདི་འགྲོ་རེད་ཤི་ར། ཨོ་ཁེ། ང་ད་ལྟ་འདི་ན་ཞིག་གི། རྒྱ་གར་ཁོ་རང་ཚོ་གི་ཕ་གི་དེ་བ་ལམ་ཁ་རུ་ཁ་ཅིག་བཟོས་ཏེ་ཟེར། ཁ་སང་ངས་བརྙན་ཐུང་བཟོས་བཟོས་སོང་ཟེར་གི་ན། ངས་ད་ནི་མ་སུན་དུ་ཧ། ད་མ་འོངས་པ་ཁོ་ཚོ་གི་ལམ་ཁ་གཙང་པོ་བརྒྱུད་ནས་སྟོན་གྱི་ལ་གོ་ར། ད་སྟོན་གྱི་ལ་བ་ནི་བཟོས་འགོ་ཚུགས་ཡོད་ས། ད་གང་ནི་མ་བཟོས་ཚེ་ཡག་ལི་གི་འདུག་ད་ང་ནི་གར་བསམ་སོང་བ་ཁོ་ཚོ་སློབ་གྲྭ་ནང་ལོགས་ཀྱི་འདི་ས་ཆ་འདི་གི་ཁོ་ཚོ་གི་འདུག་སེ་ཟ་ཤ་ན། ཨ་ནི་ང་ཚོ་ཐང་འདི་གཅིག་མ་ཤེས། སློབ་གྲྭ་ནང་ལོགས་ཐང་འདི་གཅིག་མ་ཤེས་སྟོན་མེད་འདི་ཡོད་ད་མེད་ཡ་ཆ་ས་ད། དངོས་གནས་ལས་དཔེ་ཉེན་ཁ་ཚ་བོ་འདུག་ར། འདི་ངས་ལ་ཁོ་ཚོ་གི་ད་ལྟ་གློག་གི་གཙང་པོ་འགྲམ་ད་ལྟ་གློག་གི་པོལ་ཆུང་པོ་དེ་འདུག་དེ་གའི་ཚང་མ་དེ་སློབ་གྲྭ་གི་ནང་ལོགས་ད་ལྟ་ང་ཚོ་སི་ཊེཇ་བཟོས་འདུག་འོ་དེ་ཟུར་དེ་ལ་དེ་བཙུགས་པའི་གི་སྐད་ཆ་དེ་བཤད་སྐོར་ཟེར་ལ་ང་དེ་གོ་སོང་བ། ཨ་ནི་དེ་རུ་ཞིག་ད་ལྟ་དེ་ནང་བཞིན་གི་ད་ལྟ་ག་ལ་འོ་ད། སློབ་གྲྭ་ནང་ལོགས་ད་གིན་ངས་ཞུ་གི་མཐོང་བ་ནང་བཞིན་རེད། ཚད་རྒྱག་བྱས་ཁོང་ཚོ་དེ་བྱེད་ཀྱི་འདུག་ཨ་ནི་ང་རྣམ་ཚོ་མ་སྐད་ཆ་ཆགས་འགྲོ་འདུག་ཁོང་ཚོ་ལས་དེ་ག་རང་ལབ་འདུག་བའི་པཱས་བཟོས་རེད་ཟེར་ད་དེ། དེ་ནི་མ་ལམ་ཁ་སླེབས་ཀྱི་རེད་ཟེར་ར། ལམ་ཁར་བི་ག་རེ་གཅིག་ས་ག་བ་ནས་ཐོན་གི་ཟེར། བའི་པཱས་གཙང་པོ་གི་ནུས་བ། ད་ང་དེ་ནི་མ་བར་དུ་འགྲོ་ནས་ངས་སྟོན་འོ་ར་ཁྱོད་ཚོ་ར། ནི་ཡང་འདི་འགྲོ། ད་མ་འོངས་པ་དཀའ་ངལ་ཆེན་པོ་འདྲ་ཟེར་ད་ང་ཚོ་བོད་པ་གཞིས་ཆགས་དེ་ངན་ཚོ་ལ་དངོས་གནས་སེམས་ལ་ཐོ་ཡ་མི་འདུག་ད། ཁོ་རང་ཚོ་ག་རེ་བྱེད་ཀྱི་རེད་བ་རྒྱ་གར་གཞུང་། ང་ཚོ་ད་དེ་ལ་ནི་ད་ལྟ་མི་ཚང་མ་དགུན་ཁ་ཚོང་རྒྱག་འགྲོ་དེ་རེད། འདུག་ཕྱིན་ཅིག་ཡོད་ད། ག་ལ་འོར་ད། འདི་ཕྱིན་ནི་ད་དེ་ལ་མི། རྒྱ་གར་ཁོ་རང་ཚོ་མི་ཡོང་ཆེ་ལམ་ཁ་ཚད་རུ་རྒྱག་རྗེས་ལ་ཡར་གཏོར་མར་གཏོར་ཕྱིན་ན། ད་ང་ཚོ་སུ་ལ་ཁ་འགྲོ་གི་ད། ང་ཚོ་རི་ཕིའུ་ཇི་རེད་ཡ། ང་ཚོ་དཔེ་ཀོ་ལ་ཨར་ལ་བྲིས་ཡོད་རེད་ཡ། མ་རེད། དཔེ་ཀོ་འདི་ག་ལ་ཨར་ལ་བྲིས་ཡོད་རེད་རི་ཕིའུ་ཇི་ལ་ནི། འདི་ནང་བཞིན་གྱི་ང་ཚོ་བཤད་ཕྱིར་ཐོ་གུ་གི་ཐང་ཡ་མེད་ད། ད་གང་ནི་མ་ཁོ་རང་ཚོ་གི་ཤི་གོར་ལ་ན་ཧ་ཅང་ད་ཤི་བོ་ཁེ་ཡིར་ད་བྱེད་ལ་དངོས་གནས་སུ། ཡིན་ནའི་མི་དེ་ན་ང་ཚོ་གི་འདི་ཡ་མ་བྱེད་ཙི་ཙི་ཆི་ག་འདི་འདུག་ག་འདི་འདུག་སྐད་ཆ་དྲིས་པའི་ཁ་ཆུང་མ་རེད། ད་ད་འདི་རུ་སོང་གི་ད་ད་ཁོ་ཚོ་བཟོས་དེ་མ་རེད་དེ་ག་རང་བཟོས་རྩིས་རྒྱག་གོ་ད། ད་རྗེས་འདིར་མ་ཚང་མ་གཏོར་ལ་ན། ལ་སི་བར་ད་མ་རེད། ལ་མ་སི་ཡ་མ་ར་ཡ་དངོས་གནས་སུ་རྒྱ་གར་གཞུང་གི་ལས་ཀ་རེད། ཕོར་ལེན་བཟོས་དུས་ཙམ་པ་ཟུར་ནས་ལམ་ཁ་བཟོས་དུས་ཁང་པ་བིལ་ཌིང་ཆུང་ཆུང་དེ་གཏོར་བཞག་གོ་རེད། ང་ཚོ་ད་དེ་དེ་གཙང་པོ་སི་ལ་ཁོག་ཀ་དེ་འདི་རེད། ཁང་པ་ཆུང་ཆུང་འདི་རེད་གཏོར་མ་སི་ཡ་མ་ར། ཁྱོད་རང་། ད་དེ་ན་ཁོང་ཚོ་འཆར་གཞི་ཆེན་པོ་ཞིག་འདུག་སེ་ལམ་ཁ་བའི་པཱས་སྟོན་ཡས་ལབ་ཀྱི་འདུག་ད་རེས་ལ་སོ་ད་བའི་པཱས་ལབ་འདུག་བའི་པཱས་ལབ་འདི་ན་ལམ་ཁ་ཕ་དེ་རུ་བ་དེ་ཆེན་པོ་རུ་དེ་འདྲ་ལོག་གོ་རོ། ད་དངོས་གནས་སུ། ད་འདི་ཁག་པོ་ཆགས་ཟེར་ད། ཡོད་རེད་ཡོད་དེ་ཡོད། ད་འདི་ཁོ་རང་ཚོ་འདི་ག་རང་ནས་ཡར་སྟོན་གི་འདུག་ས་ཁྲ་ནས། མང་པོ་ཞིག་སྟོན་འདི་ཕ་གི་སྟོན་ད་འདི་རུ་འདི་རུ་བཟོས་ཟེར་འདུག་སུ་ནང་འགྲམ་ཡོད། ད་ཁོ་རང་ཚོ་པ་རའི་ཝེ་ཊི་རེད་ད། ཕལ་ཆེར་འདི་ཅི་ཡང་འདི་རེད་བསམ་གི་འདུག་ཡ་ཡ་ད་འདི་ནི་མ་ངས་ད་འདི་སུ་མ་སྟོན་འོ་ར། ད་ཁོང་ཚོ་གི་ད་ལྟ་བའི་པཱས་ལམ་ཁ་ལ་འདུག་སེ་བཟོས་རྩིས་རྒྱག་གོ་ད། ད་འདི་ང་ཚོའི་མ་བོད་གཞུང་གི་ད་ལྟ་ཆུ་རགས་རྒྱག་པ་འདི་འདུག་སེ་ནི་མ་བུ་འདུག་འདུག་སེ་ཐུག་ཡོད་རོ། ཨ་ཆེ་བདེ་བོ་སོང་ཟེར་ད་རེས་བི་ཌིའོ་ཅིག་མ་བཟོས་རང་འདོད་འདུག་ཁེས། ལགས་སོ། འདི་མ་ངས་སྟོན་རྒྱུ་བྱུང་རོ། ད་འདུག་སེ་ད་ལྟ་འདི་གཙང་པོ་བརྒྱུད་ནས་ཟུར་ལ་བརྒྱུད་ཡོད་ཚང་མ་མི་བདེ། འདི་མཚམས་བར་དུ་ང་ཚོ་ཀུ་ལུ་ལུ་གི་གཞིས་ཆགས་རེད། ཁང་པ་བོད་པ་གི་འདི་སྒང་ལ་ད་ལྟ་ཁང་པ་ཆེན་པོ་ཆེན་པོ་འདི་ཚང་མ་དང་འདི་གི་རེ་རེ་ང་ཚོ་རྒྱ་གར་ཡུལ་མི་ལ་འོ་རོ། ང་ཚོ་འདི་རྒྱབ་ཆེན་པོ་ཆེན་པོ་ཡོད་དོ་ཚང་མ་རྒྱ་གར་ཡུལ་མི་ཚོ་རེད། ད་ང་ཚོ་ད་ཀུ་ལུ་ལུ་གི་གཞིས་ཆགས་ཀྱི་ད་ལྟ་དགོན་པ་ལ་འོ་རོ། ཨེ་མ་ཨེ་མ་དུས་ཚོད་ལ་དགོན་པ་དེ་འདྲ་སྒང་སློབ་གྲྭ་གི་འགྲམ་ལ་དེ་འདྲ་ངའི་ནང་འགྲམ་དགོན་པ་ཞིག་འདུག་དེ་ཀུ་ལུ་ཀེམ་གྱི་དེ་འདྲ་དགོན་པ་དང་པོ་རེད། དང་པོ་དགོན་པ་དང་པོ་དེ་ཕྱིས་སུ་ཨ་ནི་དུས་སུ་ནི་ད་ལོ་མང་པོ་འགྲོ་ར་དེ་ཡིན། དེ་ལ་དགོན་པ་འདུག་ཞིག་ང་ཚོ་ཚོགས་ཁང་ཞིག་བཟོས། ཚོགས་ཁང་བཟོས་བཞུགས་གི་བ་ལ་དེ་ང་ཚོ་ཚོགས་འདུ་ཚོགས་ས་རོ། ཚོགས་འདུ་ཚོགས་ས་བཟོས་བཞུགས་གི་དེ་སྒང་དེ་ལ་ཨ་ནི་ང་ཚོ་དགོན་པ་ཆུང་ཆུང་བཟོས་རོ། དེ་ནས་ཞིག་གིས་ཕྱིས་སུ་འདུག་ཞིང་དེ་རྒྱབ་ལོགས་དགོན་པ་འདུག་ཞིང་དགོན་པ་འདུག་ཆ་འདུག་ད་ཨ་ཅེ་དགོན་པ་འདུག་ཡོ། ད་འདུག་ཞིང་ད་ན་ང་ད་ཁྱོད་རང་ཚོ་ལ་སྟོན་ཡས་ཆེད་དུ་ངས་འདུག་ཞིང་མར་འགྲོ་ཡོད་རོ། འདུག་སེ་བལྟས་ཡོད་ག་ལ་ད་འདྲ། ཁ་སང་ཨེ་མ་ཆུ་སླེབས་ཡོད་ག་ལ་འདི་གང་ས་ཆུ་སླེབས་འོར་ད། འདུག་ད་གང་ས་ཆུ། ད་ངས་ད་རིང་ངས་ཁྱེད་ཚོ་འདི་ནས་མར་བར་དུ་ཁྲིད་ཤོག་ད། ཁྲིད་དེ་འདྲ་གའུ་ཤ་ལ་འདི་བ་དེར་ར། ཟེར་ད་འདི་མོ་ཊ་འགྲོ་ས་བར་མེད་གི་སུ་ཞིག་ད། ད་འདི་ནང་ལོགས་གང་ས་གའུ་ཤ་ལ་ར། དེ་ནི་ཡར་མ་ན་ལི་ཀི་ལོ་མི་ཊར་40ཡོད་རེད། ཕ་གི་མཐོང་གི་འདུག་བོར་ཌི་སྒང་ལ། ཀེ་ལང་། ཀི་ལོ་མི་ཊར་110། ཡ་མ་ང་ཚོ་མི་དེ་དུས་ཚོད་ཅིག་ལ་ཆུ་རྒྱས་འོར་ད་དེ་ཆུ་ཡོད། གཟུགས་པོ་བཀྲུ་འོར་ད་ང་ཚོ་ཡོད། ད་གཙང་པོ་ན་མ་བཀྲུས་ཀྱི་ལོ་མང་པོ་བཞུགས་འགྲོ་ས། ཡ་མ་དུས་ཚོད་ང་ཚོ་གཙང་པོ་རྒྱས་འོར་དེ་ནི་ཕར་འགྲོ་ཚུར་སླེབས་ས་གང་ནི་མ་བཀྲུས་ན་གཞོན་ཞིག་ས། དེ་ནི་མ་ས་མ་ནི་མ་འགྲོ་འོར་ཨོ་ཀེ་བ་ལ་ཀེ་བཞུགས་བཟོས་འདུག་གི། རེ་ད། ང་ཅི་འགྲོ་མེད་ཕ་ཝ་ཨའུ་གི་མོ་ཊ་འདུག་ར། JCB ད་ལྟ་ཨིན་ཇིའི་རོ་ཁང་ལ་ཨིན་ཇིའི་རོ་ཁང་ཡོད། དེ་ལ་ཁང་པ་རུ་དེ་འདི་ཡོད་རེད། ཨིན་ཇིའི་ཁང་པ་རྙིང་པ་རུ་འདི་རོ་ཁང་རུ་ཡོད། འདུག་སེ་པོ་སི་མོ་ཊམ་བྱེད་ས་རུ་ཡིན་ཟེར་རོ་དེ་འདི་ཡོད། འདི་ལ་འདི་ས་བ་རོ་དེ་མང་པོ་བེར། ཆུང་ཆུང་རེད། ང་ཚོ་དེ་ཚོ་མ་ཚོ་ལས་རེད། ཤིང་སྡོང་དཔེ་ངོ་བོ་ད་ཤིང་སྡོང་དེ་གཅིག་གཉིས། གསུམ་བཞི་ལྔ་དྲུག་བདུན་ད་དེ་གི་ད་ཡོད་རྙིང་པར་ང་མ་སྐྱེས་ངེས་ནི་ཡོད་སྐད་དེ་འདིར་དེ་གི་ཡོད། ད་ལོ་40་སྒང་གི་50་60་འགྲོ་གི་ན་ཧ་འདི་འགྲོ་གི་ཡོད། ཤིང་སྡོང་ཞུ་བར་དེ་པུར་ཡོད། ད་ཤིང་སྡོང་གང་ཚ་བཅད་བྱས་ཏེ་གའུ་ཤ་ལ་རུ་བཟོས་ཤེས་ད། ཡ་ད་དེ་ནས་མར་སུ་སྟོན་རོ། ད་འདི་ནས་ཤིག་ཡོད་ན་དེ་སྒང་ལ་རྒྱ་གར་གཞུང་གི་ཀོ་ལེཇ་ཡོད་བསམ་སོང་། ཡ་ད་དེ་ན་འདི་སུ་མཐོང་ད་བ་ཕྱུགས་མཐོང་གི་འདུག་པས། བ་ཕྱུགས་ཞལ་ད་མང་པོ་ཞལ་ཞིག་འདུག་མང་པོ་ཚང་མ་ད་ཧི་མ་ཅལ་ནང་ལོགས་ན་ཀུ་ལུ་མ་ན་ལི་ཕྱོགས་ཀྱི་ད་ཅིག་ཡོད་རེད་ག་བ་ན། དེ་བ་ཕྱུགས་ཚང་མ་བདག་མེད་སེམས་ཅན་ལོག་ད་ལམ་ཁ་གི་ལ་འཁྱམས་འདུག་ཡོད། ཚང་མ་དེ་ལ་ཁྱེར་ནས་བཞག་གི་འདུག་ཡིན་ནའི་ལམ་ཁ་ལ་ཡོད་བ་ཕྱུགས་མང་པོ་ཞིག་འདུག་ད། ཁོ་ཚོ་ད་བ་ཕྱུགས་ལམ་ཁ་ལ་ཡོད་ཚང་མ་དེ་བཞག་གོ་ར། ག་འདྲའི་དཀའ་ཐུབ། ཆུ་དེ་གོ་འགྲོ་བར་ད་དེ་སྐ་ནི། ཨེ་ཡོད་ག་ལེ་ཡོ། ཆུ་གང་ས་འདི་ག་ལེ་ཙ་ཐུང་ད་བྱེ་མ་འདི་ཚང་མ་ཆུ་བྱེ་མ་གཙང་པོ་ཆུ། ཐུང་ད། ཀ་བཤད་དོ་ཨ་ནི་ཀུ་ལུ། ཆུ་ཆུང་ཆུང་བྱས་ཡ་ཡོད་ན་མི་འདུག་ར། ང་ནི་ཁ་སང་ནམ་རྒྱུན་ནི་དགུན་ཁ་ཆུ་ཆུང་ཆུང་བྱས་རེད། ད་དེ་ཆུ་འཁྱིལ་དེ་ཞིག་གང་ས་དེ་ལ་ཡོ། ཁོ་ཚོ་དེ་ཆུ་ཀ་བཤད་དོ་དེ་བ་ལ། པོ་རོ་ཇེག་ད་ལས་ཀ་བྱེད་ཀྱི་འདི་ནི་མ་ག་འདི་ནི་ང་ཧ་མ་ས་ག་ནི་ལྟ་འོ་རོ། ཡ་ཡ། དེ་ད་བ་ཕྱུགས་ཤིག་ནང་ལོགས་ཆུན་པོ་དེ་འདུག་དེ་གླང་གོག་ལ་འོར་ད་དེ་ག་ལ་འོར་ད། གླང་གོག་རེད། Oh my god། ཁྱོད་ཚོ་ལམ་ཁ་གི་དེ་འགྲོ་ག་ཨ་འདྲས་ཞང་ཚོ་གླང་གོག་དེ་ར་ཅོ་གི་དེ་མཐོང་ནམ་དེ་གཟབ་གཟབ་བྱེད་མ་ཤེས། ཞུ་གུ་མ་བསམ་ཞུ་གུ་རེད་ད་དེ་འདྲས་ཡོ། ཨོ། འདི་གི་བསམ་འདུག་ག་ཅི་སེ་ཀུ་ལུ་ཆུ་ཆུང་ཆུང་བྱས་རྒྱུ་ནི་མི་ནམ་རྒྱུན་ནི་ཆུ་ཆུང་ཆུང་འགྲོ་ཤེས་རེད་དགུན་ཁ། ཆུ་གང་ས་དེ་ལ་བསགས་ཤེས་དོ། ཨོ་ཁེ། ཡ་ཡ་འདི་ནས་ཞིག་འདི་གང་འདི་ཀོ་ལེཇ་རེད། ཡ་གཞུང་གི། མ་སྟོན་ལྟ་བར་ཕ་གི་ཁོང་ཚོ་གི་ཕ་གི། ཕ་གི་རྒྱ་དུ་ད་RCC་ཡོ། ཡ། མོ་ཊ་དེ་འདྲ་འགྲོ་གི་འདུག་མ་ཕར་འགྲོ་ས་ཡིན་ན་གང་ཡིན་ན། ཡ། འདྲེ་ལ། ཨོ། ཀུ་ལུ། ནང་ལོགས་ཀྱི་ཡོད་ཀྱི་དེ་འདྲ་གསང་སྤྱོད་ལ་རོ་བཙོག་པ། བཙོག་པ་དེ་རི་སའི་ཀལ་བྱེད་ས་དེ་ལེན་ས་རེད། ཨོ། དེ་ག་རང་རེད་ཤག་ད། ལགས་སོ། ད་དེ་མ་ལམ་ཁ་ཚང་མ་ཆག་སྐྱོར་འདུག་ར། ད་ང་དེ་མ་འགྲོ་གི་མེད། ཆུ་ལོག་གི་བྱེད་སྐྱོར་ཨེ་མ་འདི་ཀྲེ་ཌི་པེག་དགོས་ཡོད་རེད་ད། ད་འདི་ཟེར་ཆུ་ལོག་གི། ད་འདི་དེ་བཙོག་པ་ཆུ་ཚང་མ་དེ་ལུས་འདི་ན་འོ་བཙོག་པ་ཆུ་ཟེར་འདི་ཟེར་ར། འདི་གི། འདི་ཆུན་པོ་བྱ་ཆུན་པོ་དེ་འདི། ཉ་སེང། ཡ་ད་བ་བ་ལ་མི་འདི་ཁོང་ཚོ་གི་RCC་བླངས་ཤག་ར། ལམ་ཁ་པི་གར་གི། མཐོང་གི་ད་འོ་ཟུམ་ད། མོ་ག་གི་གཙང་མ་མཐོང་མ་ད་འོ་མཐོང་གི་ད། ཕ་གི་བླངས་ཤག་ད་RCC། དེ་ནང་ལོགས་ཚང་མ་འདིར་ལང་ཀར་པི་གར་ར། ལང་ཀར་པི་གར་ད་ད། ཀི་ལོ་ནི། དེ་ས། འདི་ནི་ཕ་གི། གྷན་དྷི་ན་གར་ཕྱོགས། གྷན་དྷི་ན་གར་ཕྱོགས་ལི་གྷན་དྷི་ན་གར་ཨི་ལ་ཀ་འགྲོ་ཡོད། ཨོ་ཁེ། ཁོ་ཚོ་དེ་པོ་རོ་ཇེག་གི་ལས་ཀ་བྱེད་མཁན་ད་འདུག་བཞིན་བལྟས་ཡོད་ག་ལ། མོ་ཊ་དེ་འདུག་ཁོང་ཚོའི་CB། ཨ་ཅི། ཨེ་མ་ང་ཚོ་ཆུང་ཆུང་དེ་ནི་ཕ་གི་ལིང་རེད། གི་ལིང་འགྲོ། ཕ་གི་དཀྱིལ་ཨའི་ལེན་འགྲོ་བྱས། འདི་ནི་ཕ་ཚོ་ཤིང་ནགས་གང་ཚོ་ཡོད། ཤིང་ནགས་ཅིག་ཡོད། ཤིང་ནགས་འགྲོ་ལམ་ཁ་ལམ་ཁ་ལ་ན་ད། འདི་ཡོད་དེ་ཡོད་རེད། འདི་ཕོ་ལ་འདི་མ་རེད། ད་ཕྱིས་སུ་དེ་འདྲ་བཟོས་འདི་ཙམ་ཤིང་ནགས་གང་ཚོ། ད་དེ་ནི་མ་གི་ལིང་པི་ཡོད། ད་མི་འདུག་གི་ལིང་ལྷོ་ཡང་འདུག་ར། ད་འདུག་བཞིན་ད་ཆུ་ཚང་མ་འདུག་སེ་བཀག་ཤག་ར། ཁོ་ཚོ་བ་ནི་ལས་ཀ་བྱེད་ཡོད་ར། ད་མ་ད་འགྲོ་ཡ་མི་འདུག་མ་ལམ་ཁ་གང་ཚོ་འདིར་ཤི། ཨོ་ཁེ། ད་ང་དེ་རེད་འདུག་སེ་ག་ཡིན། ཁོ་ཚོ་འདུག་བཞིན་ཆུ་ཚང་མ་བཀག་འདུག་བཀག་ཡ་རེད་ལ། ཨོ་ཁེ། ཀུ་ལུ་ཡུ་ལུ་ཀུ་གི་ད་མ་ན་ལི་ཆུ་ནི་ལས་ཆུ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 ་རྒྱུན་ཆད་མི་འདུག་དེ་ཡིན་ཟེར་རོ། ང་ནི་ཁ་སང་ནམ་རྒྱུན་དགུན་ཁ་ཆུ་ཆུ་ཆེ་རུ་འོར་ད། དེ་ཚང་མ་དེ་བཀག་ཤག་འདུག་ད་ཁོ་རང་ཚོ་གི་ད་ཌེམ་ཌེམ་ལ་དེ་ཤི་ད། ཨོ་ཁེ། ཌེམ་ཌེམ་ཟེར་ན་ཚ་བོ་འགྲོ་ས་དེ་ལ་འགྲོ་ས་རེད། ཀུ་ལུ་དེ་ལ་ཌེམ་ཅིག་བཟོ་ག་ཡིན་ན། ང་འགྲོ་རོ། དེ་ཡིན། ད་རེས་ཀྱི་བརྙན་ཐུང་དེ་འདུག་ཤི་ད། བཟོས་ཀྱི་འདི་མེད་ད། པི་ལེ་ནིང་མེད་ད་ཞུ་མཁན་གཞན་དུ་ཕྱིན་ནས་བཟོས་བཞག་པ། ད་ཡང་འདི་གའི་ཨབ་ཌེ་ཊི་བྱེད་གལ་ཆེན་པོ་རོ། མོ་ཕྱིན་ནས་མ་འོངས་པ་ཡིན་ན་དཀའ་ངལ་འཕྲད་སྲིད་འོར་ད། ལགས་སོ། ད་དེ་ནས་ཡར་འགྲོ་དགོས་རོ། ད་ཁོང་ཚོ་འདི་ནས་མ་ད་ཆ་ཤས་སུ་བཟོས་ཤིག་ད་ཁོང་ཚོས་ང་ཚོ་སློབ་གྲྭ་འདི་བའི་སྒོ་ནས་སུམ་ས་ས་ས་ད་ཁོང་ནས་དེ་ཚ་ལ་ཐོས་མི་ད་ཁོང་ནས་སུམ་ཉབ་ཅི་ཤི་ཡི་དོ། ད་ཕ་གི། ཡ་ལགས་སོ། ད་ང་འདུག་སེ་ཡར་ཡོང་བ། འདི་ང་ཚོ་ཀུ་ལུ་ཡུ་ལུ་ཀུ་གཞིས་ཆགས་ཀྱི་ཚོགས་ཁང་བྱས། འདི་ག་དགོན་པ་བྱས། འདུག་སེ་ནས་ས་ང་ཚོ་གཞིས་ཆགས་ཀྱི་མི་གི་ནང་ཡོད་རེད། ཅི་ནས་ཤི་འདུག་སེ་ད་འདུག་སེ་འགྲོ་རོགས། ད་བ་ལ་ཏམ་དེ། ཧང་སང་གི་འདི་ཁོང་ཚོ་གི་ཆུ་བཀག་བྱས། ལམ་ཁ་ཝན་པྲོ་ཇེཀ་བྱེད་འདུག་ལས་ཀ་ཧང་སང་། འདུག་སྟེ་ཡོད་པ་འདུག་ཟེར་ད། ད་འདི་གི་ང་ཚོ་རྒྱབ་ལོགས་ནང་འདི་གི་ཚེ་ཉི་མ་ནང་ད། ཨོ་ཧོ། འདུག་སྟེ་ཡོད་པ་ད། ཡ། འདུག་སྟེ་ཡོད་པ། ཨོ་ཁེ། ད་ད་མི་ཚང་མ་ཚོང་རྒྱག་གར་འགྲོ་རོགས་མི་ཡོད་མ་རེད་ད། ཨོ་ཁེ། ཡ་ད་ངས་ཀེམ་ནང་ལོགས་ཁྲིད་འགྲོ་གི་ཡིན་ཚོ་ཡོད་བཞིན། ད་ང་ཚོའི་མ་ཁང་པ་བཟོས་མ་ཆུ་བཞིན་ག་ངས་འགྲོ་དེ་རོ། ད་འདོད་ད་འགྲོ་དེ་ད། ད་ཀོར་ནང་ལོགས་སྐད་ཅིག་འགྲོ་ས་ར་མི་དེ་ད་ཆུ་བའི་རྒྱུན་མི་འདུག་ད་ད་འདོད་འགྲོ་དེ་ད་ད་ཁང་པ་རྒྱ་ཆེ་བོ་མ་དེ་ལས་ད་དེ་རེད། འདུག་ཅིག་ཁང་པ་རྒྱ་མ་ཆུ་བཞིན་ལྷག་དེ་ད། ད་དེ་གའི་ད་སློབ་གྲྭ་ནང་ལོགས་དེ་བ་དེ་དེ་ཡོད་མ་ཤེས། ཡ། ད་དེ་འཇམ་དེ་རེད་ད། ཁ་ཤས་ཤིག་གྲོང་པ་ཁ་ཤས་ཤིག་བསྡད་ཡོད་ར། གཞན་པ་ཚང་མ་འཇམ་དེ་རེད་འགྲོ་རེད། ཨོ་ཁེ། ད་གནམ་གཤིས་ཧང་སང་ཡག་པོ་སྟོན་སོང་། ཉི་མ་ཁྲ་དེ་ལས། ཡ་ད་འདི་ན་རི་ན་ཆུ་ཚང་མ་སྐམ་ཞིག་གང་ཞིག་དེ་རྒྱབ་ལོགས་གང་མ་ཆུ་ལི་ཡོད་ནམ་རྒྱུན་ལི་མི་འདུག་ཆུ་ཚང་མ་ཧོ་འཛུལ་དོན་ད། ཡ། ཨོ་ཁེ་ད་འདུག་ཤིན། ད་ཉེན་ཁ་ཚ་བོ་འགྲོ་ཆགས་ཀྱི་འདུག་འདི་གསུམ་ད། ཀེམ་འདི་ང་ཚོ་བདག་པོ་མ་བརྒྱབ་ན་ཤོར་ས་འདུག་ད། འདི་གསུམ། མ་འོངས་པ་འཆར་གཞི་མང་པོ་སྟོན་གྱི་འདུག་ཨོ་ཁེ། ཡ་ད་ང་འདུག་ཤིན་ནང་འགྲོ་ན། དེ་བ་ནི་ཚད་ཀྱི་དེ་ཞིག་ཡོད། དེ་བ་ནི་ཕུ་ས་རྒྱབ་ལོགས་རེ་བ་འགྲོ་ཚད་ཀྱི་དེ་ཞིག་སློབ་གྲྭ་ནང་འགྲོ། ཚད་ཤུགས་ཀྱི་དེ་ཞིག་ཡ་ལ་སོ་ནི། དེ་ཐང་གོ་ཞིག་བ་ས་ཕ་ནི་མ་ནི་མ་ལང་ཀར་བི་ཀར་བ་དུ་འགྲོ་བ་མཐོང་སོང་། ང་ཚོ་ཐེངས་མ་དང་པོ་མཐོང་སོང་དེ་དེ་ཆུ་བཀག་ཞིག་ང་ཚོ། ཡ་ཡ་ནི་ད་རེས་ཀྱི་བརྙན་ཐུང་འདུག་ཟིན་རོ། ཨ་ནི་ཁྱོད་རང་ཚོ་ལ་ནི་འདུག་ཤིན་ཨབ་ཌེ་ཊི་སྤྲད་ངེས་འཁྲུགས་སོང་རོ། ལགས་སོ་ཨ་ནི་བོད་རྒྱལ་ལོ།